ལྟད་མོ་རྒྱག་བ་ངའི་གདོང་ནག་རྐྱང་ཧོར་ཆགས་སོང་། ཡོད་མ་རེད་ད། ད་ལྟ་ང་སློབ་ཚན་ཚོགས་པ་སྐར་མ་10་མི་ཞིག་མི་འདུག་ང་སློབ་ཚན་ལ་འགྲོ་གི་ཡོད། ཨ་ནི། རྒྱུན་རིང་པོ་ཞིག་ང་ཝི་ལོག་བཟོ་རག་མ་སོང་། ཡིན་ནའི་ཁྱད་པར་མ་རེད་ར། ཡིན་ནའི་ཁྱད་པར་མ་རེད། ང་ཚོ། ད་ལྟ། ད་ང་ཁྱོད་ཚོ་ག་རེ་བཟོ་ཡོད་མེད་ཧ་མི་འདུག་ན། ང་ཡང་དུས་རྒྱུན་ནང་བཞིན་ང་ཁྱོད་ཚོ་སློབ་ཚན་ལ་ཁྲིད་ན། ཁ་སང་སློབ་ཚན་ཁྲིད་ཡ། ཐེངས་མ་གཅིག་བཟོས་ཡ་ད་བཟོས་པ་དེ་ལས་ད། དེ་རིང་སློབ་དུས་དེ་ཡང་སློབ་ཚན་མ་འདྲ་ཡིན་ཙང་ཡང་མཉམ་དུ་བཟོས་ནས་ལས་ཁྱད་མི་འདུག་ར་བ། ད་ང་ས་འོག་ལྕགས་ལམ་ནས་མར་བབས་བྱས་ད། ང་ད་ས་འོག་ལྕགས་ལམ་ནས་མར་བབས་བྱས། གོམ་པ་སྐར་མ་5་ཙམ་ཞིག་བརྒྱབ་བྱས་ང་སློབ་གྲྭ་སླེབས་རེད། ཨ་ནི་དེ་རིང་གནམ་གཤིས་ཡག་པོ་ཞིག་གནང་འདུག་ཡིན་ནའི། གནམ་གཤིས་ཡག་འདུག་ཨ། གནམ་གཤིས་ཡག་འདུག་ཧ་སོ་ཨ། ཡིན་ནའི་ལས་གནམ་གྲང་ཞེ་ན་འདུག་ལྷགས་པ་བརྒྱབ་ར། ཨོ། ལྷགས་པ་བརྒྱབ་ར་ད་སི་ཧོར་རྒྱག་གི་ཡིན་འདྲ་བྱས་ཤ་ཧོར། གྲང་མོ་ཞེ་ན་འདུག་ཨ་ནི་འདི་སི་རེད། ཨ་ནི། ཨོ། ངའི་outfit check། ངའི་སློབ་གྲྭའི་འགྲོ་ཡག་གི་outfit རེད་ད། ངའི་སློབ་གྲྭའི་outfit རེད་ད། ང་མིག་ཧོར་དམར་རྐྱང་ཆགས་ས་ངའི་མིག་འདུག་ད། མིག་དམར་རྐྱང་ཆགས་ང་ལེན་སི་ལྟ་ཡ་མི་འདུག་ཨ་ནི་ང་། དེ་རིང་མིག་ཤེལ་ཞིག་ད། ད་དེ་རིང་གི་outfit འདི་འདིར་ད་གཙོ་བོ་ར་བྱས་ན། ཨོ། ག་འདྲ་ལོག་རེད། རྒན་ལགས་ཚོའི་མི་འདྲ་མོ་འདྲ་སོ་ཞིག་འདུག་རྒན་ཅིག་མདོག་ཁ་པོ་ཞིག་མདོག་ཉེས་པོ་ཞིག་འདི་ལས་ཁུངས་ཀྱི་ལས་བྱེད་པ་འདྲ་སོ་ཞིག་མོ། མདོག་ཉེས་པོ་ཞིག་ཡིན་ན་འདུག་སྐྱིད། ཨ་ནི། ཕ་གི། ང་ཚོའི་སློབ་གྲྭ་ཕ་གི། Metropolitan University། དེ་དེ་དེ། ད་བུ་ཚང་མ་སློབ་གྲྭ་ཕར་འགྲོ་བ་རེད། ཨ་ནི་ཁ་སང་སློབ་ཚན་ད་རང་ཞོགས་ཀས་སློབ་ཚན་ཆུ་ཚོད་7་པ་ནས་9་ཕྱེད་ཀ་བར་དུ་བྱས། ཁ་ཤས་ཤིག་མར་བྲོས་ཡོང་གི། ཨ་ནི་དེ་ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ་གྲོང་གསེབ་ལ་ཡོད་རེད། དེ་གྲོང་གསེབ་གྲོང་ནང་གི་ས་ཆ་འདི་རེད། ཨ་ཆུ། དེ་ད་འདི་བར་དུ་དེ་ན་ཁྱེད་ཡང་དར་སི་ཧོར་གྱི་ཁུལ། འདི་ནང་ལོགས་ཡང་ང་སློབ་ཚན་ཚོགས་འདི་ནང་ལོགས་ལ་རེད། ད་ང་ཡང་སློབ་ཚན་ཐོག་བརྩེགས་གསུམ་པ་ཡིན་པ་ཡོད་དེ་རེད། སྤྱིར་བཏང་ནས་བྱས་ན། ང་འདི་ནས་འཛིན་གྲྭ་སྐོར་ཕྱིན་མི་འདུག་མི་ཚང་མ་ལོ་དགོང་དག་སྒུག་བསྡད་ཤག་སློབ་ཚན་འཛིན་གྲྭ་འདི་རེད། གསུམ་ཀླད་ཀོར་8་ཕྱིན་འགྲོ་དེ་རེད། མི་ཚང་མ་སྒུག་བསྡད་ཤག་ང་ཚོ་དེ་ག་ལས་སྐོར་ཕྱིན། ད་ང་ད་ལྟ་སློབ་ཚན་ཚོགས་ཚར། སློབ་ཚན་ཚོགས་རྗེས་ད་ལྟ་ང་མེ་ཊོ་ནང་འགྲོ་གི་ཡོད། མེ་ཊོ་ནང་ལ་ཡ། ས་འོག་ལྕགས་ལམ། ད་ང་དཔེ་གོམས་གཤིས་ཆགས་ཤག་ས་འོག་ལྕགས་ལམ་ནས་ང་གྲོང་ཁྱེར་དཀྱིལ་ལ་ཡང་གཅིག་འགྲོ་བསམ་བྱུང་། གྲོང་ཁྱེར་དཀྱིལ་ཁ་ལག་ཟ་ཕྱིན། ཨ་ནི་དགོང་དག་ཆུ་ཚོད་3་པ་ཡང་ང་དེ་ཧྥ་རན་སིའི་སློབ་ཚན་གཅིག་ཡོད། དེ་ཡང་ཚུར་ཡོང་རེད། ང་ཉལ་ཡང་ཁ་ལག་གཅིག་ཟས། ག་རེ་ཟེར་ན་སློབ་གྲྭའི་ཁ་ལག་ད་དེ་ཡོད་རེད་ཡོད་རེད། དེ་ལ་ཞིམ་ཅང་མ་རེད། ང་སེམས་སྐྱོ་འགྲོ་གི་འདུག་བྱས་ཙང་ང་གྲོང་ཁྱེར་དཀྱིལ་དེ་ནས་ཁ་ལག་ཟས་ཚར་དང་། དགོང་དག་ཚུར་སློབ་ཚན་ཚོགས་ཡོང་། ཉལ་ཡང་ག་རེ་ཟ་འོ་མེད་ཧ་མ་སོང་། ཕར་ཕྱིན་ག་རེ་ཟ་འོ་འདུག་ཅིག་ད་ཟ་བྱས་ང་ཚུར་ཡོང་གི། ད་ང་འདི་ནས་ཕར་མར་ཐོན་འགྲོ་ཡོད། མར་ཐོན་ཚར་སོང་། ད་ག་རེ་ཟ་འོ་རེད། ད་བར་ག་རེ་ཟ་ཡ་དེ་དཀའ་ལས་རྒྱག་འདུག་ཨོ་ང་ཐོན་སོང་ཤག་ད་འདི་ནས་ཕྱིན་ནས་ཆ་ད་རེད། འདི་བྱས། འདི་དེ། འདི་བྱས། ད་རིང་དངོས་གནས་གནམ་གཤིས་ཡག་པོ་རྒྱག་འདུག་ད་འདི་གྲོང་ཁྱེར་དཀྱིལ་ནས་དཀྱིལ་རང་དཀྱིལ་མ་རང་ད་མ་རེད། དེ་ལས་དཀྱིལ་ཏིག་ཙི་ཞིག་རེད། དེ་བྱས། ད་ང་ཕ་ཕ་ཟེར་དེ་ཅིག་ཁ་ལག་ཟ་འགྲོ་མི་འགྲོ། ཕ་ཕ་ཟེར་དེ། ཕི་ས། ཕི་ས་ཟ་འོ་ན། ཕ་གི་ཡང་འདི་ཡོད་རེད། ག་འདྲ་ལོ་རེད། ཁ་ ཁ་ལག་བྷར་གར། བྷར་གར་འདི་ཡོད་རེད། ང་ཕ་གིར་བསམ་འགྲོ། བྷར་གར་བསམ་འགྲོ། ཨང་གུ། ཨང་གུ། ཨང་གུ་ཆུང་ཆུང་། ཡ་ཨང་གུ་དེ་ག་ཧ་མ་ཚ་པོ་ཞེད་སྣང་ཡོད་རེད་ད། ཁྱོད་ཚོ་ཁོང་ཚོ་ཡང་ཆུང་མདོག་ཁ་པོ་བྱས་སྙིང་རྗེ་མདོག་ཁ་པོ་མ་བསྟན་མི་ཤེས་དངོས་གནས། མི་གང་པས་རྫ་བྱས། བེཤ། ང་སྤྱི་བཏང་ཆ་ན་འདི་ན་ས་ནས་ཡིན། Corner Cafe། གར་སོང་ན་ཧ་མི་འདུག་འདི་འདྲའི་བསམ་མདོག་སོང་ཞིག་འདི་འདྲའི་ཚ་པོ་བཟོས་རྗེས། ནང་ལོགས་ཤ་ཡིན་རྒྱུ་ཚལ་ཡིན་རྒྱུ་ཉིན་མདོག་ཡིན་རྒྱུ་ཞིག་ལྷག་མ་རེད། ད་ང་འདི་ཞིག་ང་བི་ཨོ་ག་རེ་གི་ལ་ཤ་ཡིན་རྒྱུ་གོང་ཡིན་རྒྱུ་བྱས་ནས་ཁོ་སོང་བྱས་ང་ཁོ་ཕི་ཞིག་ང་བི་ཡོང་ཁོ་ཕི་ཁོ་ཕི་ཙོགས། ང་ཐེངས་ཀྱི་དགའ་རོགས་དང་ཁ་པར་ཏིག་ཙམ་སྐྱོབ་ཉ་དགའ་རོགས་ཏིག་ཙམ་ན་ཤག་ཨ་ནི་ཁ་པར་རྒྱག་པའི་རྒྱག་པའི་ཁ་ལག་ཟས་རེད། ཨ་ནི་ཁ་ལག་ཆེག་ཙམ་ཟས་ཚར་ཏེ། ངས་ཁ་ལག་ངས་འདི་ཁ་ལག་ཟས་ནས་ལྟོགས་སུ་ཡོད་ད། ལྟོགས་སུ་ཡོད་ད། ཁ་ལག་ཉིན་ལྟོགས་ཆགས་ནས་མེད་པ་འདི། འདི་ཞིམ་པོ་ཞིག་འདུག་བས། ངས་སུ་མ་ཞིམ་པོ་མ་རེད། ག་རེ་ཟེར་ན་ཁ་སང་འདི་དངོས་དང་ང་ཟ་ཁང་དེ་ཁ་ལག་ཐེངས་གཅིག་ཟས་རེད། རྒྱ་བ་ཞིམ་ཅེ་ད་ཞིམ་པོ་མེད་འདི་མ་ཤ་དེ་ལས། བྲོ་བ་ག་འདི་ལོ་བྲོ་བ་མེད་མགྱོགས་སོ་མེད་པས། ཆུ་བྲིས་སོ་ཁག་མེད་པས། ཚལ་དང་ཚང་མ་ག་རེ་ཡོད་ནས་ཆུ་བྲིས་སོ་ཁ་ཅིག་འདི་ཤ། ཡིན་ན་དེ་རིང་ཞིམ་པོ་ཞིག་འདུག་བས། ཚ་གུ་འདི་ཤ་ཞིམ་པོ་ཞིག་འདུག་ནང་ལོགས་ལ་ཀྲོ་མ་ཊོ་བྱས། བེ་ཁོན། བག་ཤ་རེད་པ། དེ་ནས་ཚལ། དེ་ནས་ཁོའི་ནང་ལོགས་འདི་འདུག་ཆུ་རུ་མེད་པས། ཆུ་རུ་སྐམ་པོ་འདི། ཞིབ་ཞིབ་འདི་ཏིག་ཙམ་ཡོད་བྱས། སྐམ་པོ་ནས་ཆུ་རུ་འདི་སླ་པོ་འདི་ཞིབ་ཞིབ་འདི་ཏིག་ཙམ། ཞིམ་པོ་ཞིག་འདུག་ཁ་ལག་ཟས་ཚར། ཁོག་སུང་། ཁོག་སུང་ཟེར་ན་བོད་སྐད་ག་འདྲ་ཟེར་ཏེ། ག་རེ་ཟེར་ན་ཁོ། གཡག་གི་རྭ་ཀོ་གི་ཁ་ཟས་རེད་པ། གཡག་རྭ་ཀོ་ཁ་ཟས་ཆུང་ཆུང་འདི་རེད་ད། ཕར་འགྲོ་དུས་སྔ་ཏོག་ཁ་འོད་གང་དེ་བས་དེ་འོད་གི། འདི་ལ་བས་དེ་རེད་ཤག་མངར་མོ་ཁ་ཟས་ཡིན་ནོ། ཅིག་ཁ་ལོག་ར་བྲོ་བ་ཉུང་དུས་ཙམ་པ། ཅིག་སྟོམ་རིང་པོ་ར་བྱ་མེད་ནོ། དཔེ་ཆ་སོང་ན་ཁ་ཤས་ཁ་ལོག་ར་འོ་མའི་མངར་མོ་འདྲ་མེད་པས། འོ་མའི་མངར་མོ་འདི་ཅིག་འཇམ་པོ་ར་བྱས་འདི་ནས། ཅིག་སོག་སོག་ར་ཞུས་པ། མངར་མོ་འདི་འདིར་ཤ། ཅི་ནི་མངར་མོ་ཞིག་མེད་པས། མངར་མོ་འདི་ལྕེ་ལེ་ཅིག་འོག་གང་ལ་ཡ་ཁྱབ་བྱས་བསྡད་ཞིམ་པོ་ལ་ཡ་མ་འགྲོ་ཉ་མངར་མོ་འདྲ་མེད་འོ་འདིར་ཤ། བྱས་ཙང་། འདིར་ཤ། སྐམ་སྤྲད་ལམ་འདི་སྐར་མ་གསུམ། ཡིན་ན་ད་གིན་གྱི་འདི་ཞིམ་པོ་བ་སེང་འུ་ཤི། ང་འོ་དེ་སྐར་མ་འདི་སྤྲད་ན་སྐར་མ་བརྒྱད་སྤྲད་དངོས་གནས་འདི་ཞིམ་པོ་ཞིག་ད་དེ་སྐར་མ་གསུམ་སྤྲད། ཞིམ་པོ། ངས་དེ་རིང་གནམ་གཤིས་ཡག་པོ་ཞིག་འདུག་ཕྱི་ལོགས་འགྲོ་ཡག་གི་དུས་ཚོད་ཡག་པོ་རང་ཤག་ཐ་མག་ཅིག་འཐེན་སྐྱིད་པོ་བྱས་བསྡད་ཡོད་ད། ཐ་མག་འདི་ཨོ་ཕི་ལི་མོ་རིས། ཧྥ་རན་སི་ཐ་མག་ཧ་ཧ། ད་ང་དེ་ང་ཚོའི་དེ་སྤྱི་གླིང་ཕྱོགས་རེད། འོ་དེ་དེ་ག་རེ་རྒྱལ་བ་ངའི་པར་ཆས། སེབ་ཅན་མི་འདུག་ག་རེ་ཞེད་སྣང་ཚ་ལ། ངའི་པར་ཆས་དེ་དངོས་གནས་ཞེད་སྣང་ལ་ངས་ཆ་ཆ། སེབ་ཅན་མི་འདུག་ད་ང་དེ་སྤྱི་གླིང་ཡོད་རེད། ང་ཚོ་སྤྱི་གླིང་དེ་ཏིག་ཙི་དེ་ཡིན་ནའི་སྤྱི་གླིང་དེ་སྐྱིད་པོ་ར་ཆོག་རེད། ཡིན་ན་ཡང་སྤྱི་གླིང་དེ་དེ་ཧོམ་ལེ་སི་མི་དངོས་གནས་ཞེད་སྣང་མང་པོ་རེད་ད། དེ་ཚོ་ལང་ག་ཉལ་དེ་ཉལ་དེ་ད། བེ་ཉལ་བྱས་གཉིད་སྐོར་ཁུག་བྱས། འོ་འདི་མང་པོ་ར་ཆོག་རེད། ཨ་ནི་སྐྱིད་པོ་ཞེ་དྲག་མེད་པས་སོ་ཞིག་མེད་པས། པོལ་ད། ཟས་བྱས་པས། ད་ང་བསྡད་བསྡད་འོ་བསམ་ཞུ་ཉི་མ་གཅིག་སྤྲོད། ཐ་མག་ཞིག་འཐེན། ད་ང་དེ་རྐུབ་བཀྱག་སྐོར་རྒྱབ་བྱས་བསྡད་ཡོད་དེ་རྐུབ་བཀྱག་དེ་སྐོར་རྒྱག་ཡོད་རེད། རྨོ་ལགས་ངའི་རྨོ་ལགས་རོགས་གཉིས། ཧ་ཧ་སྐོར་རྒྱབ་བྱས། རྐུབ་བཀྱག་སྐོར་རྒྱབ་བྱས་ཏུ་ད་ཁྱུ་ཚ་ལ། ཁྱུ་ཚ་ཞིག་ད། རྐུབ་བཀྱག་སྐོར་རྒྱབ་བྱས་ཏེ། ཅུ་དང་མི་ཧོམ་ལེ་སི་འདི་ཡོད་རེད་ད། དེ། དུག་ལོག་ད་བས་ཁ་ར་དེ། གཟུགས་པོ་བཀྲུ་དུས་ཁོ་ཡང་དུག་ལོག་དེ་སྐྱག་པ་ཏིག་ཙི་ཞིག་གོན། བག་ལེབ་རེ་ཟས་བྱས་སྙིང་རྗེ། དངོས་གནས་ད་རིང་གནམ་གཤིས་དེ་བོད་ཀྱི་གནམ་གཤིས་བཟོ་ཞིག་འདུག་གནམ་སྔོན་པོ་སྔོ་རྐྱང་བྱས་ནས་ཉི་མ་ཚ་པོ་ཚ་པོ་བྱས། ཉི་མ་ཚ་པོ་དེ་གང་ཡང་གནམ་གཤིས་རང་གྲང་མོ་རེད་ཤག་ལྷགས་པ་ཞིག་བརྒྱབ་ར་ཨ་མོ་ཨམ་ཅོག་དང་སྣ་ཁུག་དང་པད་མར་རྐྱང་བྱེད་ཀྱི་ཞེད་སྣང་ཁྱེར་གི། ད་དེ་ལབ་ཤེས་མ་སོང་། སྐྱིད་པོ་ཡོད་བྱས་ཡང་ལྷགས་པའི་ཆེན་པོ་ཡོད་བྱས། འོ་འདིར་ཤག་ད་ད་ལྟ་དེའི་བར་དུ་དེ་ནས་ཕར་འཆམ་འཆམ་ཏིག་བྱས། ཚོང་ཁང་དང་དེ་གར་ཏོག་ཅིག་ལྟ་བྱེད་འོ་བསམ་བྱུང་ང་། ད་ལྟ་ང་འགྲོ་སའི་ཁ་ཕྱོགས་དེ་ནས་བཅད་འགྲོ་མྱོང་མེད། གྲོང་ཁྱེར་ནང་ལ་ཡ་བསྡད་བསྡད་ནས་ལས་དེ་ནས་ཕར་བཅད་འགྲོ་མྱོང་མེད། ས་ད་དེ་ནས་ཁ་ཕྱོགས་དེའི་ལམ་ཁ་དེ་ནས་ག་རེ་ཞིག་ཏོག་ཅིག་ད་ག་ས་ལྟ་བྱེད་འོ་བསམ་བྱུང་། ཨ་ནི་ད་རེད། དེ་ང་འགྲོ་སའི་ལམ་ཁ་དེ་འདྲ་ཞིག་ཡོད་རེད། ད་པུ་ད་ཕེ་སི་ཟེར་ན་ཧང་ག་རི་གི་རྒྱལ་ས་བྱས། ཡིན་ནའི་ལས་ལུང་པ་ཏིག་ཙི་ཅིག་སྐྱོ་པོ་ར་ཅིག་ཡོད་རེད་ལབ་དགོས་རེད། ག་འདྲ་ལབ་དགོས་རེད་ད། སྐྱོ་པོ་ཟེར་ན་ཡུ་རོབ་དང་བསྡུར་བ་བྱས་ན་ད་སྐྱོ་པོ་རེད། དེ་ལས་ད་ད་ལྟ་འཛམ་བུ་གླིང་གི་གྲོང་ཁྱེར་མང་ཆེ་དང་བསྡུར་ན་འདྲ་པོ་འདྲ་པོ་ར་ཞིག་མེད་འགྲོ་ཨ་བསམ་པས། ཨ་ནི་འོ་འདི་བྱས་ད་མོ་ཊ་རྙིང་པ་རྙིང་པ་འདྲ་ཡོད་རེད་ད། མོ་ཊ་འདྲ། མོ་ཊ་འདྲ་རྙིང་པ་རྙིང་པ་འདྲ། བོད་ལ་ཡིན་ན་མོ་ཊ་འདྲ་བཏང་ཡ་ཡོད་མ་རེད། མོ་ཊ་ལོ་10་ཡན་ཐབས་ལ་སླེབས་ཚར་སོང་ན་མོ་ཊ་བཏང་རྗེས་ལོ་10་ཡོལ་སོང་ན་མོ་ཊའི་ད་ཁ་ལོ་རིན་ཐང་འདི་རྫོགས་པའི་བཟོ་འདྲ་ཡིན་གཅིག་མིན་གཅིག་མོ་ཊ་གཡུག་རེད། གཡུག་ན་མི་ལ་ང་བཏང་ན་ཁ་ཐུག་ཁོ་ར་ཟིན་གི་ར། ཨ་ནི་འོ་འདི་བྱས། ཨུ་ཟི་བུང་ཞིབ་ཆུང་བའི་དུ་ད། གྲོང་ཁྱེར་དེ་ཕྱུག་པོ་མདོག་མི་མདོག་མོ་ཊ་བལྟས་ན་ཧ་གོ་རེད། མོ་ཊ་ཚང་མ་ད་གྲོང་ཁྱེར་དཀྱིལ་ལ་ཡིན་ནའི་མོ་ཊ་ཚང་མ་དུ་ད། རྙིང་པ་རྙིང་པ་འདྲ་རེད་འདུག་བ། འདི་སྒོ་མེད་མགྱོགས་སྒོ་མེད་མགྱོགས། གི་སྒོ་ལ་དེ་ཆགས་ཤག་འདི་ཕྱོགས་ཀྱི་སྒོ་དེ་ཆགས་ཤག་ད་འདི་ཁོ་རྙིང་པ་རེད་ཤག་དེ་ལས་ད་ཨོ་ཟ་ར་ཞིག་འདུག་དུ་ད་འཁོར་ལོ་དུ་ད། འཁོར་ལོ། བས་རྙིང་པ་འདྲ། མི་ཚང་གི་སྒོ་ཕྱེ་ན་འདི་རེད། མི་ཚང་གི་སྒོ། འདི་བྱས་ནང་ལོགས་ལ་ཡ་ཁ་ལོ་རེད། མི་ཚང་མང་པོ་མཉམ་དུ་བསྡད་ཡ་ཡིན་མགྱོགས་འདི་བྱས། འདི་ཁོའི་རྒྱལ་སྒོ་འདི་བྱས། ཡར་འགྲོ་དུས་ད་དེ་ག་བྱེད་དུས་དེ་གསང་བའི་ཨང་གྲངས་ཅིག་སླེབས་ན་ཡར་ནང་ལོགས་ལ་ཡར་འཛུལ་ཡ་ཡོད་རེད། འདི་ག་ག་རེ་ན་མང་ཆེ་སྒོ་བརྒྱབ་འདུག་བ། འདི་ཆ། སྐྱིད་པོ་ར་ཤོར་རེད། གྲོང་ཁྱེར་དེ་འདི་ཚ་པོ་ར་ཤོར་རེད། ད་ཁ་ལོ་རེད། ཏིག་ཙི་ཅིག་རྐུ་མ་དང་ཇག་པ་དང་དེ་མང་པོ་མེད་པ་བྱས། ལྷོད་ལྷོད་ར་ཞིག་མེད་པའི་གྲོང་ཁྱེར། ལྷོད་ལྷོད་ར་ཞིག་འཇམ་པོ་ར་ཞི་འཇགས་ཚ་པོ་ར་ཤོར་རེད། དེ་དེ་འདྲ་ཞིག་འདུག་ཁོ་ཧྥི་དང་བྷི་རེ་ཌི་ཉོ་ས་ཅིག་འདུག་ལམ་ཁ་ཚུད་དེ་ཆུང་ཆུང་ཞིག་ང་འོ་དེ་ནས་ཧོཊ་ཅོག་ལེ་ཊི་ཅིག་ཉོ་བ་བསམ་བྱུང་། འདི་ཞིག་འདུག་Hello, can I get one cup of hot chocolate? Yes. Can I pay with cash? Okay. དེ་འདི་འདུག་ཁུ་ཀིས་དང་འདི་འདུག Oh, thank you. ཁོ་ཁབ་ཆུང་ཆུང་ཅིག་ལ་ཡང་གོང་ཆེ་ཚད་འདུག་བ། དེ་ཁ་ཏོ་ཁ་པུ་ཆི་ནོ་ལ་ཊེ། ཨ་མེ་རི་ཁ་ནོ་ཊི། ཆོག་ཏུ་འདུག་བ། དེ་ཁོག་སུང་། ང་དེ་གི་ས་དེ་འོན་ཏེ་བྱས་ཡིན་ན་དེ་གི་ལ་ཡ། མངར་ཆེན་དེ་མང་པོ་ཞིག་ན་འདུག་དེ་མང་དྲགས་པའི་བཟོ་ཞིག་མེད་པ། ཉོས་ཚར་ཉོས་ཚར། ཨ་ཚ་བོ་ཚ་ཚ་རྐྱང་ཤག་ང་དང་ཡིན་ནས་ཚུར་ཡོང་ར་ནས་ཕར་ཁར་ཏུ་ཕྱིན། ག་རེ་ངའི་པར་ཆས་འདི་གསལ་པོ་ཅིག་མི་འདུག་ག་རེ། ད་ང་ཁོ་ཧྥི་ཉོས་ཚར་དེ་ལ་ངའི་པར་ཆས་འདི་ང་ཁོ་ནས་སེམས་སྐྱོ་བཅུག་གི། ད་གིན་ང་ཚོ་དེ་ནས་ཡང་ཡོང་བ་རེད། ཚོང་ཁང་འདི་རེད། ཚོང་ཁང་འདི་ལས་ཚོང་ཁང་འོ་འདི་རེད། ཡང་ད་ཚ་ཆེ། འདི་ཅ་ལག་རྙིང་པ་བཙོང་ཟིན་འདི། དེ། ད་ངས་ཡག་པོ་ཅིག་སྐོར་ཞིག་རྒྱབ་ཚར་སོང་། ངས་ཁྱོད་ཚོ་མི་བསྟན་གོ། འདི་ཉོས་པའི་འོ་འདི་ཉོས། Yes, of course. Thank you. འདི་འདྲ་ཞིག་ཉོས་པའི་ཏུ་ལ་འདི་ཡག་པོ་ཞིག་འདུག་འདི་འདྲ་ཤག་ཏུ་ཤོ་ཚུལ་ཞིག་ད་འདི་ག་ཚང་མ་ང་ལོ་དྲུག་བཤད་ན་ཤོ་འདི་ཏུ་ཤོ་ང་དུས་ཐུང་འདི་བཟོ་ལྟ་འདི་བཅས་མེད། འོ་འདི་ཞིག་ཉོས་པའི་ནི། Hello, what's up? ད་ང་ད་ལྟ་ག་པར་ཡོད་རེད་ཟེར་ན། ག་པར་ཡོད་ཐིག་ང་ཁ་སང་ནས་དངོས་གནས་བྱས་ན་ང་ཁ་སང་ཉི་མའི་ཁོང་སློབ་གྲྭ་འགྲོ་ཡ་དེ་པར་རྒྱབ་ཚར་སོང་། འདི་ཚར་ད། དགོང་དག་འདི་དགོང་དག་དེ་སྐྱེ་འོ་སོང་། འདི་དགོང་དག་ཏག་ཏག་ལས་ཀ་རེ་ཅིག་ཐོན་རྗེས་རྒྱབ་ལོགས་རམ་ཅོང་ཁར་ཏུ་ཁོ་ན་ལོག་ཕྱིན་པ། དེ་རིང་ད་ཤ་ང་དང་ངའི་རོགས་པ་ཕྱི་ལོགས་ལ་ཡ། ག་རེ་ཟེར་དགོས་རེད། ང་གཉིས་ཨོ་འོ་རེད། དེ་ཞིག་འདུག་ཁྱི་ཕྲུག་ཆུང་ཆུང་ཡོད་མགྱོགས་ཀྱི་ཡོ་གའི་སློབ་ཚན་ཞིག་འདུག་འོ་དེ་ཉིན་འགྲོ་བསམ་བྱུང་། ཨ་ནི་ད་ལྟ་ང་དང་རོགས་པ་སྒུག་བསྡད་ཡོད། ཨ་ནི་དེའི་ཞོར་ལ་ཡ་ངས་ཁྱོད་ཚོ་ད་ཤ་ངས་དེ་རིང་གི་ངའི་ཉིན་གཅིག་གི་འཚོ་བ་ཞིག་མཉམ་སྤྱོད་ཞིག་བྱའོ་སྙམ་ལ་གོ། གནས་ཚུལ་ག་ལ་ལྷག་ཐིག་དགོང་དག་སློབ་ཚན་ཞུས་པ། དགོང་དག་ཆུ་ཚོད་4་པའི་སློབ་ཚན་ཞིག་ད་སློབ་ཚན་དེ་དེ་འདྲ་རེད། མི་200་ལྷག་ཙམ་མཉམ་དུ་འཚོགས་ཡག་སློབ་ཚན་དེ་མེད། འོ་འདི་རེད། ང་ཉོ་འགྲོ་ཁོར་ཞིག་ག་རེ་བྱེད་མི་དེ། ངའི་མདུན་དང་རྒྱབ་དང་ཚང་མ་ལོ་དྲི་མས། གཟུགས་པོ་དྲི་མ་ཁེངས་མེད་པས། འདུག་གཟུགས་པོ་དྲི་མ་བཅུག་པ་མ་གཏོགས་དྲི་མ་དེ་ག་འདྲ་ལོག་རེད། ཁ་ནས་ཡིན་པས་སོ་བྱས། གཟུགས་པོ་ནས་ཡིན་པས་སོ་བྱས། ཡང་སིབ་དྲི་འདྲ་ཡིན་པས་སོ་བྱས། ཧ་གོ་ཡ་ཅན་མི་འདུག་ཁྱོད་ང་སློབ་ཚན་ཁང་ཁོ་རུ་ཉོ་འགྲོ་ཁོར་བྱས། ངའི་མདུན་རྒྱབ་ཚང་མ་ལུང་པ་མ་འདྲ་ནས་ཡོང་རྒྱུར་དོ། དྲི་མ་ཁོ་ར་མ་འདྲ་འདྲ་མེད། ངའི་གཟུགས་ཡུལ་བོམ་དེ་ཞིག་ད་ངས་མོ་བལྟས་ད་པ་མོ་འདི་ཅི་ཨོ་འདི་ད་མོ་ར་མོ་ར་འདི་ཁ་ལོ་རེད། ཨོ་ཡི་གེ་སོ་ཞིག་བྲིས་འདུག་ཨ། བྲིས་ལག་པ་གཅིག་ཡི་གེ་བྲིས་དུས་ལག་པ་གཅིག་རྐང་པའི་སྒང་ལ་ཡ་བཞག་རྐང་པའི་སྒང་ལ་མ་ད་རྐང་པའི་ཧང་གོ་གི་མཐིལ་ལ་ཡ་ལག་པ་འཆང་གི་རྒྱ་བ་ཧང་གོ་མཐིལ་ལ་ཡ། མོས་ཧང་གོ་མཐིལ་ལ་ལག་པ་ནས་བཞག་རྗེས་ཡི་གེ་བྲིས་ཀྱི། ང་ཞེད་སྣང་བསམ་ཤུགས་ན་རྒྱ་ང་། ང་དངོས་གནས་མི་ལ་ཡ་འདི་འཐུང་ཆུ་བཏང་དང་འདི་ཁྱད་མེད། འདི་ལས་བྱེད་སྟངས་སྐོར་ཁྱད་མཚར་པོ་ཁྱད་མཚར་ལ་ཉན་འདི་ཅིག་འདུག་དངོས་གནས་སྐོར། འདི་ནས་ངའི་མདུན་དེ་བུ་ཆུ་རེད། ཁོ་ད་ཨོ་ཙི་རེད། ཕར་ལྟ་དུས་གཙང་མ་རེད་ཤོར་རེད། འདི་ལས་ཁོ་གཟུགས་པོའི་དྲི་ད་ཁོ་ད་ཨོ་ཙི་ད་ཕྱིན་པས་ད་འདུག་ན་ད་དྲི་མ་ཞིག་འདུག་ལ་དྲི་མ་འདུག་ག་རེད་ད། ང་འུ་ཞིག་ནང་ཐུག་གི་དྲི་མ། དྲི་མ་འདི་ཡོད་གར་ན་མ་ད། རང་ནར་ཅོག་དེ་དྲི་མ་རྩུབ་པོ་ཡོད་ཙང་དེ་ན་དངོས་གནས་ཁྱད་པར་མ་རེད། ད་རང་སོ་སོ་རེད། ནར་ཅོག་དེ་བ་ཁྱད་པར་མ་རེད། དེ་ཕྱི་ལོགས་ཐོན་མི་མང་པོ་ཡོད་ས་འཛིན་གྲྭ་ནང་དང་འདྲ་ཡོང་ན་ཨ་ནི་དྲི་མ་ཚ་པོ་འདྲ། ཨ་ནི་མི་གཞན་པ་ལ་ཡང་རྙོག་དྲ་བཟོ་གི་མ་རེད། མི་གཞན་པ་བདེ་མེད་པ་བཟོ་གི་མ་རེད། དངོས་གནས་འདི་ག་འདྲ་བསམ་བློ་བཏང་མེད་པ་འདྲ། ང་འུ་ཞེ་ན་ཐུག་གི་དངོས་གནས་ཁོ་རང་འདི་ག་སྡུག་གོ་ལ་སང་པས། ཨ་ནི་ཚབ་དང་དེ་ནས་ང་བསྡད་ཕྱིན་པས། ད་གིན་ཆུ་ཚོད་6་པ་སུ་བ་དེ་ང་མིག་ཤེལ་བཟོ་ག་ཕྱིན་པ། མིག་ཤེལ་བཟོ་ག་འདི་མིག་ནང་ལོགས་བླུག་ཡ་མིག་ཤེལ་ལེན་སི། མིག་ནང་བླུག་ཡ་གི་མིག་ཤེལ་ཅིག་བཟོ་ཡོད་ནས་ཅིག་ཉོ་ག་ཕྱིན་འདུག་ཡ་ཤི་ད་ག་ཕྱིན་པས་ནི། དེ་མེད་མ་ཚད་མོས་ང་རླུང་མང་ཞིག་གི་རླུང་མར་ད་འདི་རྣམ་འགྱུར་ཡག་པོ་ཅན་མེད་ཕྱིན་མེད་འདི་ལོག་མེད། རང་རང་གར་གོ་ས་ངས་ང་ལེན་སི་ཅིག་བཙོང་ན་ལབ་པས་ནི། ལེན་སི་ག་འདྲས་ས་ག་འདྲས་ལབ་ན་ང་ག་འདྲས་མི་བདེ་འོང་ར་ནི། ངས་འགྲོ་བ་ཟླ་བ་གཅིག་ཆན་གྱོང་འདྲ་ལབ་པས་ནི། ཟླ་བ་གཅིག་ཆན་གྱོང་ག་འདྲས་སའི་ཛི་ག་འདྲས་ཆོག་ཏུ་སྐད་ཆ་དྲིས་ཨ་ནི། འོ་དེ་ག་ཚང་མ་ལབ་པས་ནི་ས་ཡོད་མ་རེད་ས། ངས་ཡག་པོ་བྱས་བལྟས་ད་དེ་ངའི་མིག་ཤེལ་དེ་དུས་རྒྱུན་གྱི་མིག་ཤེལ་འདྲ་རེད། ཁྱད་མཚར་འདྲ་མ་རེད། རང་ཡག་པོ་བྱས་ཅིག་བལྟས་ད་ལབ་པས་ནི། ཡོད་མ་རེད་ཡོད་མ་རེད་ས། མོས་རྐང་གཅིག་ལྟ་བྱས་སོ་དེ་ཡོད་མ་རེད་ས། ངས་འདྲ་ལབ་པས་ཁྱོད་རས་དེ་བོག་སི་དེ་འདྲ་ལུས་དེ་འདྲ་ཆོག་ཏུ་འདུག་དེ་ག་ཚང་མ་ན་ཡོད་མ་རེད་ལབ་པས་ཡོད་མ་རེད་ཡོད་མ་རེད་ས། ཡ་ཡ་བསམ་ཆོག་ཁ་ཐུག་སྐོར་མ་ཐོན་ཕྱིན་པས། འོ་འདི་རེད། ད་རིང་གི་གནས་ཚུལ། གཉིས་ཆུང་ཆུང་ཞིག་མཉམ་སྤྱོད་བྱས། གཅིག་དེ་དྲི་མ་ཚ་ཐག་ཆོད། ད་ང་ལས་རྒྱུ་འབྲས་ཁོབ་དྲ་ངས་མི་ལ་ཡ་དྲི་མ་ཚ་པོ་འདུག་བསམ་བསམ་ཙང་ནི་རྒྱབ་ལོགས་ལ་ཡ་ང་མི་བཅོས་ཉིན་པ་འདི་ཐུབ་དྲ། ཅི་བྱས་འདི་ཡིན་གྱི་མ་ར་ད་ཧ་མ་བྱུང་། ཁ་ར་ངའི་བརྙན་ཐུང་འདི་ག་ཚང་མའི་ལོ་ན་ང་སྣ་ཁས་སུ་སྐྱོ་བོ་འདྲ་རེད། ང་སྣ་ཁས་ཡོད་མ་ར་ད་ཤི་ང་སྣ་ཁུག་ནང་ད་ཡོད་མ་ར་ད་དེ་ལས་ང་རེ་ཉན་མ་ར་སྣ་ཁས་སུ་ཞིག་འདུག་གང་ཞིག་ད་ཧ་མ་སོང་། ཀི་སྟེའུ་ཏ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 ུ། ཨའུ་ཕིཊ་ལྟ་ག་ནི་ཨའུ་ཕིཊ་འདི་གོན་འདི་བྱས། ནང་ལོགས་ལ་ཡང་འདི་བྱེད་འགྱོ་བྱས། ཧང་གོ་འདི་བྱས། ཧ་ཧ། ད་དགོང་དག་ཡག་རུ་འདུག་ང་ཉི་མའི་ཁོང་ལ་ཡང་རྒྱབ་ར། ད་གཅིག་བྱས་ན་ང་ཁ་སང་ངས་ཉི་མའི་ཁོང་རྒྱབ་འགྱོ་འདི་ང་གཅིག་བྱས་ན་བླུག་མ་རེད། གཅིག་བྱས་ན་བླུག་རེད་ཟེར་ད་ཧ་གོ་མེད། ད་རིང་ངས་ལ་ཁས་ལེན་མེད། བླུག་ནས་མ་བླུག་ནས་ར་བ། ཨ་ནི་སྤྱིར་བཏང་ནས་ཆ་ལུག་མདོག་ཁ་མ་རེད། ག་རེ་ཟེར་ང་ཕ་གི་ནང་ལོགས་ལ་ཡ། ཁ་ན་ང་དུས་དུས་ཙམ་མ་མིག་རེ་གཅིག་སྐྲངས། འདི་ནས་གདོང་ཨེ་སྐྲངས། ཁྱད་མཚར་པོ་ཞིག་ཐེབས་སོང་། ངས་གོ་ནས་ཤི་བལྟས་པ་ཁྱད་མཚར་པོ་ཞིག་ང་ལུག་གཉིས་ཞེ་དྲག་འགྲོ་མི་འདུག་ཨ་ནི་སྤྱིར་བཏང་ནས་རྒྱ་སྐྱོར་ནས་ཆ་ལུག་མ་རེད། ད་ཁྱོད་ཚོས་ད་ངའི་བརྙན་ཐུང་འདི་མཐོང་བས་ཤོག་ཁྱོད་ཚོ་ཚང་མ་སོ་སོ་ནམ་ཡིན་བསམ་མ་ས་ཞག་ཙམ་སོ་སོ་ནམ་ཡིན་ན་བསམ་མ་རེད། ལའིཀ་ལའིཀ་ལའིཀ་མང་ཙམ་སྤྲད་རོགས། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ད་ངའི་རོགས་པ་སླེབས་སོང་ན་ང་ཚོ་ཁྱི་ཕྲུག་ཆུང་ཆུང་གི་ཡོ་གའི་ནང་སླེབས་སོང་ན་ངས་ཁྱོད་ཚོ་མིག་བསྟན་དགོས། འདི་ནས་ཁྱི་ཕྲུག་ཆུང་ཆུང་གི་ཡོ་ག་ལབ་ཙང་ང་ཡོ་གའི་དུག་ལོག་དང་འདི་ཅན་མེད་ན་ཀྱེ། ངའི་དུག་ལོག་ཚང་མ་ལོག་འདི་མེད་མཁྲེགས་པོ་མཁྲེགས་པོ་འདྲ་ཕྱི་ལོགས་ལ་ཏིང་ཅི་ཏིང་ཅི་གོན་ཡག་འདི་རེད། ཨ་ནི་ང་ད་རིང་དུག་ལོག་མེད་པ་ཅིག་ངས་ད་ག་སེ་དུག་ལོག་གང་དེ་སྤྱིར་བཏང་གི་དཀར་པོ་ཞིག་དང་འོག་ལ་ཡ་གོས་ཐུང་ད་ག་སེ་ཅིག་འཁྱེར་བའི་ད་གལ་ཆེ་ཡོད་ཀྱི་མ་རེད། ད་ཁྱད་པར་མ་རེད། སྤྱིར་བཏང་གལ་ཆེ་ཡོད་ཀྱི་མ་རེད། ཁོང་ཚོ་ཨིན་ཇི་གི་རྒྱན་ཅིག་ཞེ་དྲག་མི་འདུག་ར། ད་རེད། འདི་སུ་ནས་ཐུག་ཡོང་། འདི་ནང་ལོགས་ཤག་ང་གཉིས་སློབ་ཚན་ཚོགས་ས་དེ་འདི་ནང་ལོགས་ཀྱི་ཐོག་ས་དང་པོ་དེར་ཤག་ང་ད་ངའི་རོགས་དེ་སྒུག་བསྡད་ཡོད། ད་ནི་ངའི་བསྡད་ས་དེ་འདི་རེད། བུ་ད་ཕེ་སི་ཀི་གྲོང་ཁྱེར་དཀྱིལ་དེ་རེད། གྲོང་ཁྱེར་དཀྱིལ་དེ་རེད། དེ་ལས་ད་ལྟ་ངའི་ལམ་ཁ་དེ་སོང་ཨ། འདི་ནས་ལམ་ཁ་འདི་ནས་ཡར་ཁ་ཐུག་ཕྱིན་ན་ད་ནང་དགོང་དག་གི་མཚན་ཚོགས་ཚོགས་ས་དང་དགོང་དག་ཨ་རག་བཏུང་ས་གཞས་འཁྲབ་ས་འདྲ་ལམ་ཁ་གང་ཡོད་རེད། ད་ལྟ་ངའི་ཡོད་ས་དེ་ད་ཕྱི་རམ་དུ་ཚོང་ཁང་བྱས། འདི་ནས་ཁ་ལོ་རེད། དེ་ཟ་ཁང་ཅིག་ཞིག་འདུག་ཨ་ནི་གཞན་པའི་ཁྱིམ་འདུག་ཨ། སྟོང་ལ་ལ་རེ་ཞིག་འདུག་ད་རེད། དེ། ད་ང་ཚོ་ང་གཉིས་ད་ལྟ་འདི་ནས་ཡར་འགྲོ་ཡིན། ད་ང་ཚོ་དེ་སྒུག་བསྡད་ཡོད། So cute. We're waiting to see puppies, puppies, puppies. Come here, come here, come here. Wow. Hozd ki oldalra a bal lábad, bring the left foot to the side and let your hips down. És ha megy, tedd az akar, and if it doesn't cause you any pain, you can put down the lizard position. Come here, come here. Again, again. Oh, it's gone, it's gone. And coaching, somebody is like coaching them. All the dogs are for adoption. Na, szerintem meg is kezdhetjük. Hajtsátok ki most már nyugodtan a szőnyegeteket. Felül legyen a oldal. Show me, show me, show me. Yay. We just finished our puppy yoga. Puppy yoga. How was it? It was fine. It was great. With Okay, puppies. You haven't rate the number. Okay, five. Puppies are five. Yoga, three. Three? Okay, same. Yeah. But for me, I think puppy is four. Because I want something like really fat or like, you know, like, but they, Fat? Okay. But they always have something like so skinny, right? I see. Yes, that's it. And we, what we gonna do next step? Oh, next time. No, I mean, like, what's the next plan? Plan. Where we gonna go? Where we going now? I don't know. But we look so. I look so sporty, so I think it's a better idea to go like in restaurant or something like that. Yeah, to have a Maybe drink. But we can Coffee? Yeah, we Do you wanna drink coffee at the night time? I mean, like, do you drink coffee at the night time? Why not? I can. Oh my God, you are. No, I don't want to. We have to go, I think. This way? Okay. Yeah. You are so beautiful. Look at yourself. Всё, я понял. Она сейчас слева будет. You look at yourself and look at the guy. No way. Impossible. It's worse than like in front of those, like, those people. What do you think? Don't say it. На плитку ебанули. Вон, девчат, девчат на руку. Да рви уже, похуй. What do you say? Russia? No, it's Ukrainian. Oh, okay. But how they know, like, you can speak? Девчата, короче, что, берем виски, сигареты. Едем на 100-метровку сейчас. Let's go faster. We have to go faster because it's a bad idea to Can we run? No, okay. Dun, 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 run. Run. Dun, dun, dun. Do you know the song? Like, run. Dun, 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 dun. Like, run. Run. Dun, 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 dun. Oh, puppy, another puppy. Should we join them? We are at the coffee shop now. Starbucks. Oh. Ooh, okay, we are here. Ah. Miko. This is Miko. And this is Karma. But I don't know. Where the Karma? Budapest Eye. Budapest Eye. Oh, it's not moving anymore. I think it's off. Nightlife at the center city. City center. There's no nothing. Oh, Budapest. Budapest. Oh, Budapest. Budapest. I in the Like what kind of passport? European passport. Oh, okay. Not Russian. Fashion Street. Now we are like tourists. Like, No, we're citizens. Are you? You have nothing. No. What you have? I have student card. Oh, I'm still here, so. Okay. Oh, there's a band. Oh, okay. No. What about you? No. Oh, we came and just finished. Similar? I don't know either. Where are we? Budapest. Where are we going now? I don't know. To find teenagers. Teenagers are crazy, bro. Bro. She's from Ghana. Ghana. Oh, is it the girl? But don't like film it. Oh, we are talking shit about other people and now we are. What? Why you are laughing? Why you are laughing? With your sound. You'll be like, oh.